རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཆེན། དེ་རིང་ནི་བོད་ཟླ་4པ་གི་ཚེས་27དང་སྤྱི་ཟླ་6པ་གི་ཚེས་5རེས་གཟའ་ལྷག་པ་ཉིན་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། མདོ་སྨད་རེབ་གོང་ཕྱོགས་ནས་ས་ཆའི་ཁྲིམས་འཛིན་གྱི་དོན་རྐྱེན་གྱི་ཐད་ས་གནས་རྒྱ་ནག་གི་འབྲེལ་ཡོད་ཚན་པས་དུས་ཐོག་དོ་སྣང་ཡག་པོ་བྱས་མེད་སྐོར་ས་གནས་བོད་མི་ནས་འགྲེལ་བརྗོད་བྱས་འདུག་སྤྱི་ལོ་2013ལོ་སྤྱི་ཟླ་5པ་གི་ཚེས་30ཉིན་རེབ་གོང་ཕྱོགས་ཀྱི་ཤ་རོང་དང་གླིང་ཕྱུག་ཟེར་བ་གི་སྡེ་བ་གཉིས་ཀྱིས་ཆབ་མདོ་དང་ཁ་ངན་ཞེས་པ་གི་ས་ཆ་བརྩད་དེ་མི་གཉིས་བསད་ཡོད་པ་དང་། གསུམ་ལ་རྨས་སྐྱོན་ཕོག་ཡོད་པ་ལས་གཅིག་གནས་སྟངས་ཛ་དྲག་ཡིན་པ་གི་གནས་ཚུལ་བྱུང་འདུག་ཐོག་མར་ཁོ་ཚོ་ཁྲིམས་རྩོད་ཞུ་སྐབས་མེ་མདའ་སྐད་འདྲ་བ་གོ་ཡོད་ཀྱང་བརྙན་ཐུང་གཤམ་གྱི་འགོ་གཙོ་གཞན་པས་ཤ་རོང་སྡེ་བས་གླིང་ཆུང་སྡེ་བ་ལ་འཇིགས་སྐུལ་ཆེད་ཤོག་སྦག་བརྒྱབ་པ་ལས་མེ་མདའ་ཡོད་པ་ཁས་ལེན་བྱས་མེད་པ་སོགས་ས་གནས་རྒྱ་ནག་གི་འབྲེལ་ཡོད་ཚན་པས་དུས་ཐོག་དོ་སྣང་བྱས་མེད་པ་དང་། མུ་མཐུད་ཛ་དྲག་ལ་འགྱུར་ཉེན་ཁར་གཞི་ནས་རྒྱ་ནག་གི་དམག་མི་དང་ཉེན་རྟོག་པ་བརྒྱ་ཕྲག་འགའ་ཤས་བཏང་ནས་ཁྲིམས་འཛིན་བྱེད་མཁན་བོད་མི་ཚོ་འཛིན་བཟུང་བྱེད་བཞིན་པ་དང་། ད་བར་ཉུང་མཐའ་ཡང་བོད་མི་30ཙམ་འཛིན་བཟུང་བྱས་ཡོད་སྐོར་ས་གནས་བོད་མི་ཞིག་གིས་ང་ཚོ་རླུང་འཕྲིན་ཁང་ལ་འགྲེལ་བརྗོད་བྱས་འདུག་ཡང་གོང་དུ་ཞུས་པ་བཞིན་བོད་ནང་དེང་སྐབས་བོད་མི་ནང་ཁུལ་ས་ཆ་རྒྱུན་ཆད་མེད་པར་ཡོང་བཞིན་པ་ལྟར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་དཀའ་རྙོག་དེའི་རིགས་མཚམས་འཇོག་ཡོང་བའི་གསུང་འཕྲིན་ཞིག་བསྩལ་འདུག་གོང་ས་མཆོག་གིས་ང་ཚོ་གངས་ཅན་པ་རྣམས་ནི་དྲིན་ལན་བྱམས་བརྩེའི་བསམ་བློ་དང་ཡ་རབས་བཟང་སྤྱོད་ཀྱི་གོམས་གཤིས་བཟང་པོ་ཡོད་པའི་མི་རིགས་ཤིག་ཡིན་ལ། འོན་ཀྱང་བར་སྐབས་ནས་རང་ཡུལ་ནང་དབྱར་རྩྭ་དགུན་འབུ་བརྐོ་ཡི་སོགས་ཀྱི་ས་རྩོད་ཀྱི་གནས་ཚུལ་ཡོང་བཞིན་པ་ལ་བློ་ཕམ་བྱུང་། འཚེ་བ་གི་ལས་ནི་སངས་རྒྱས་པ་ལྟ་སྤྱོད་དང་ཡོངས་སུ་འགལ་བ་དང་ཡོང་སྒོ་ངོས་ནས་བོད་གངས་ཅན་གྱི་ལྗོངས་འདི་འཚེ་མེད་ཞི་བ་གི་མི་སྡེ་གི་སྤྱི་ཚོགས་ཤིག་བསྐྲུན་ཆེད་འབད་བརྩོན་བྱེད་མུས་སུ་ཡོད་པ་གི་འདི་དང་མ་མཐུན་པ་ཤེས་གསལ་ཡིན། དེར་བརྟེན་བོད་མི་རིགས་ཀྱི་ཞབས་འདྲེན་དུ་འགྲོ་བཞིན་པ་གི་མཐའ་དོན་གྱི་བྱ་བ་དེ་རིགས་འཕྲལ་དུ་མཚམས་འཇོག་བྱེད་དགོས་ཞེས་རེ་སྐུལ་བྱེད་བཞིན་ཡོད་ཅེས་སོགས་བཀའ་སློབ་སྩལ་འདུག་ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་15གི་ཚོགས་འདུ་གཉིས་པ་གི་ཐོག་གོང་ས་མཆོག་ལ་བཟོད་སེམས་དང་འབྲེལ་བའི་གྲོས་ཆོད་ཁག་ཅིག་བཞག་འདུག་གྲོས་ཆོད་དེའི་གི་ནང་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་སྐུ་ཚབ་བཀའ་བློན་ཁྲི་ཟུར་མཁས་དབང་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གཞོན་ལྷན་གྱི་ཚོགས་ཆེན་དུ་ཆེད་ཕེབས་དང་འབྲེལ་བཀའ་སློབ་ལམ་སྟོན་གནང་བ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། གཞོན་ལྷན་གྱིས་དེ་སྔོན་བཙན་བྱོལ་བོད་གཞུང་གི་མཚན་བྱང་མུ་མཐུད་བེད་སྤྱོད་བྱེད་རྒྱུ་ཡིན་པ་གི་གསལ་བསྒྲགས་སྤེལ་ཡོད་པ་དེ་ཕྱིར་འཐེན་ཞུ་རྒྱུ། དེ་བཞིན་གཞོན་ནུ་ལྷན་ཚོགས་ཀྱིས་བོད་མི་གི་སྒྲིག་འཛུགས་ཀྱི་ལངས་ཕྱོགས་རང་བཙན་དུ་བསྒྱུར་རྒྱུ་གི་གྲོས་ཆོད་བཞག་པ་དེ་ཕྱིར་འཐེན་བྱེད་རྒྱུ་ཡིན་པ་སོགས། གང་ལྟར་ལྷ་དགོངས་འཁྲུལ་གཞི་གི་རིགས་ཅི་ཡོད་ཐད་སྙིང་ཁོང་རུས་པ་གི་སྟེང་ནས་ལྷ་དགོངས་གསལ་ཐང་ཡོང་བ་ཞུ་རྒྱུ་ཡིན་ཞེས་སྤྱི་མོས་ཀྱི་གྲོས་ཆོད་བཞག་འདུག་ཡང་བོད་མི་གི་སྒྲིག་འཛུགས་ནས་ཉེ་ཆར་གསར་དུ་བོད་དོན་ཆེད་རང་ལུས་མེར་སྲེག་བྱེད་མཁན་བསྟན་འཛིན་ཤེས་རབ་གཙོས་པའི་བོད་བསྟན་སྲིད་དང་མི་རིགས་རང་གི་དོན་དུ་རང་སྲོག་བློས་གཏོང་གནང་མཁན་གྱི་ཕོ་མོ་འདས་གསོན་ཡོངས་ལ་གཞུང་ཕྱོགས་ནས་མཆོད་འབུལ་སྨོན་ལམ་དང་གདུང་སེམས་མཉམ་སྐྱེད་ཀྱི་མྱ་ངན་རྗེས་དྲན་ཞུས་འདུག་མཆོད་འབུལ་སྨོན་ལམ་གྱི་ཚོགས་མགོན་དུ་རྣམ་གྲྭ་མཁན་རིན་པོ་ཆེ་དབུ་བཞུགས་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གཙོས་པའི་དབུས་དམངས་གཙོ་གི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། བོད་མི་མང་སྤྱི་འཐུས་རྒྱུན་ལས་རྣམ་པ། དེ་བཞིན་མི་མང་དང་སློབ་ཕྲུག་ཕྱི་རྒྱལ་བ་བཅས་ཁྱོན་མི་གྲངས་བརྒྱ་ཕྲག་འགའ་བ་འདུ་འཛོམས་ཀྱིས་སྨོན་ལམ་གསོལ་འདེབས་རྒྱས་པ་ཞིག་ཚོགས་འདུག་རྣམ་པ་ཚོ་དེ་རིང་གི་གསར་འགྱུར་ཞུ་མཚམས་དེ་ཙམ་བཞག་ཡིན། ཁྱེད་རྣམ་ཚོ་གསན་པ་བཀའ་དྲིན་ཆེ། ང་ཚོ་རྗེས་མ་གི་ལེ་ཚན་ནང་སླར་ཡང་ཐུག་ཡོང་། སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ནའི་གཞོན་ནུ་ལྷན་ཚོགས་ཀྱིས་བོད་མི་རང་བཙན་བཟུང་ན་འགྲིག་གི་མ་རེད། གཞོན་ནུ་ལྷན་ཚོགས་ཀྱིས་རང་བཙན་གྱི་ལངས་ཕྱོགས་ལ་འགྱུར་བ་གཏང་དགོས་རེད་ཟེར་ནས་ག་དུས་བཀའ་གནང་ཡོད་མ་རེད། མ་འོངས་པ་ལ་བཀའ་གནང་གི་མ་རེད། དེ་བཀའ་གནང་ཕྱིན་གྱི་ཡོད་མ་རེད། ཡིན་ན་ཡང་། རང་བཙན་གྱི་ལྟ་གྲུབ་འཛིན་མཁན་ཚོས་རྒྱུ་མཚན་དང་གནོན་ཤུགས་གཉིས་ཆ་བེད་སྤྱོད་བཏང་ནས་དབུ་མའི་ལམ་གྱི་ལྟ་གྲུབ་འཛིན་མཁན་ཚོའི་ཐོག་ལ་འགྱུར་བ་བཏང་ཡག་གི་ཐབས་ཤེས་དེ་སྤྲད་པ་ཡིན་ན། དབུ་མའི་ལམ་གྱི་ལྟ་གྲུབ་འཛིན་མཁན་གྱི་ངོས་ནས་རང་རང་སོ་སོའི་རྒྱུ་མཚན་དེ་གསལ་བཤད་མ་བྱས་པར་ཐབས་མེད་པ་ཅིག་རང་བཞིན་གྱིས་ཆགས་འགྲོ་གི་ཡོད་རེད།